Wow. My favorite comment. Oh, yeah, ཐུགས་རྗེ་ཆེ། ཨོམ་ཟ་ཁང་གི་རྒྱུ་མ་རེད། ཁ་སང་ང་ཀོ་མེན་བྱས་སོང་མི་ཞིག་གིས་ཨོམ་ཟ་ཁང་རྒྱུ་མ་དཔེ་ཡག་པོ་འདུག་གསུངས་སོང་། ང་ད་རིང་འགྲོ་གི་ཡིན་ལབ་ཡིན་པ། ཏག་ཏག་སླེབས་བསྡད་དེ། ཆོ་མེན། བིཕ་ཆོ་མེན་སྐད་གྲགས་ཆེན་པོ་དཔེ་རེད་དེ། རྒྱུ་མ་འདི་འདྲ་རེད་དོ། ག་ས་ང་ཚོ་མི་ཚང་མ་ལ་ལྕེ་ལེ་ཁ་ཁ་ཡོད་རེད་བ། ཁ་ཤས་ཡང་རྩམ་པ་ཡོད་ཅོག་དགའ་གི་འདུག་བ། ཁ་སང་བི་ཌིའོ་བཟོ་ཡ་དེ་རྩམ་པ་བླུགས་འདུག་བ། འདི་ནང་ལ་ཡང་རྩམ་པ་མི་འདུག་བ། ཁྲག་དང་ཤ་དང་དེ་ཚོ་རེད་འདུག་བ། དེ་གི་དེ་ཁྱད་པར་འགྲོ་གི་འདུག་དེ་སོ་སོ་ག་རེ་ག་རེ་དགའ་གི་ཡོད་ན། ད་དེ་འདྲ་དེ་འདྲ་འདྲ་བོ་ཅིག་འགྲེལ་བཤད་རྒྱག་གི་ཡོད། ཨོམ་ཟ་ཁང་གི་ཆོ་མེན་དེ་ངེད་ཀྱི་ཕེ་ཝ་རིཊ་རེད། དཔེ་ཞིམ་པོ་ཡོད་འདུག་ད་ང་ཁ་ལག་ཟ་ས་དེ་གས་ཟེར་བ། ལགས་སོ་སྦྱིན་བདག་ཆེན་པོ་ལགས། ད་ཁྱེད་ཀྱིས་དེ་ཟ་ཁང་འཛིན་དགོས་ཡས་ཀྱི་དམིགས་ཡུལ་ཅིག་ཡོད་རེད་བ། ད་སྤྱིར་བཏང་ཨ་རི་ལ་ལས་ཀ་འདྲ་མི་འདྲ་མང་པོ་ཡོད་རེད་དེ། ཟ་ཁང་འཛིན་དགོས་ཡས་ཀྱི་ལས་ཀ་དེ་ཁྱེད་ཀྱིས་ཐོག་མ་ག་འདྲས་དྲན་སོང་། ལགས་སོ་བཀྲ་ཤིས་བདེ་ལེགས། ཨོ་ད་དེ་དྲི་བ་ཡག་པོ་དྲིས་ཤག་ཨ་ནི་གཙོ་བོ་ད་ང་ཟ་ཁང་འཛུགས་དགོས་དམིགས་ན་དེ་གཙོ་བོ་ད་སོ་སོ་ཤེས་ཟེར་ན་མི་འདུག་གཙོ་བོ་མ་ཤེས་ས་ཁ་ལག་བཟོ་ཡ་དེ་ང་ལས་ཀ་ན་གྲོགས་ཤུགས་གཅིག་རེད། གཉིས་པ་དེ་ལ་ངས་སོ་སོ་བསམ་བློ་མང་པོ་བཏང་ནས་སོ་སོ་གི་ད་གཅིག་ནི་ཚོང་རེད། གཉིས་ནི་སོ་སོ་གི་ལས་ཀ་ལས་ངན་ན་ག་རེ་ཡིན་ན་སོ་སོ་མི་རིགས་ཀྱི་ཆེད་དུ་བསམ་བློ་བཏང་ནས་བསམ་བློ་ཆེན་པོ་འདྲ་པོ་གཏོང་རེད། དེ་ནས་ད་ལས་ཀ་དང་པོ་ལས་དུས་ཙམ་པ་ལས་སླ་པོ་ཡོད་མ་རེད། ད་ཚོང་ཟ་ཁང་ག་རེ་ཡིན་ན་ལས་སླ་པོ་ཡོད་མ་རེད། མི་སྟོང་ངས་དེ་ད་ལྟ་ལོ་འདི་རེད་ཚར་རེད། དེ་ཡིན་ན་ཡང་ལོ་གཅིག་གཉིས་ལ་དཔེ་མི་སྲིད་ང་དཀའ་ངལ་ཆེན་པོ་འཕྲད་ཡོད་རེད། ཨ་ནི་གཅིག་ནས་ས་ཆ་དེ་མང་པོ་ཧ་མ་གོ། ཡིན་ན་ནི་ཁ་ལག་ཚར་ད་ཅིག་གསར་པ་ཟེར་ན་མི་འདུག་ཅི་ཏོག་ཙི་ད་ང་ཚོ་བོད་པའི་ཁ་ལག་འདྲ་པོ་རེད། ཡིན་ན་ཡང་ཨ་ནི་མི་རིགས་ཚོ་ད་ཅིག་ས་ཆ་རེད། ཁ་ལག་རེད། དང་པོ་སོ་སོ་འཕྲད་མི་འཕྲད་ནས་ཡིན་དུས་ནས་ནི་ཡོད་པའི་དཀའ་ངལ་ལོ་གཅིག་གཉིས་ཟེར་དཀའ་ངལ་དཔེ་འཕྲད་སོང་། དེ་གཞུག་གུ་ག་ལེ་ག་ལེ་བྱས་ནས་ནི་ཁྱེད་རྣམ་པ་ཚོས་ད་རྒྱབ་སྐྱོར་ལ་བརྟེན་ནས་དེ་རེ་སོང་ནས་ད་ཟ་ཁང་ས་ཆ་ཧ་གོ་ས་རེད། ཨ་ནི་མི་མང་མང་པོ་ག་ནི་སོ་སོ་ཁ་ལག་ལ་གང་ཨ་ནི་དཔེ་དེ་རེ་སོང་ནས་དཔེ་མི་སྲིད་པའི་ག་ནི་ཡག་པོ་འདུག་ད་མ་མགྲིན་པ་ཟེར་ན་མི་འདུག་གང་ག་དཔེ་ཨ་ནི་ཅིག་སོ་སོ་གསོ་སྦྱོང་ཨ་ནི་སླེབས་ཏེ་འདུག་ཟེར། རེད་རེད། ད་ཟ་ཁང་དེ་འཛིན་དུས་ལས་སླ་པོ་ཡོད་མ་རེད། ད་ཞོགས་ཀས་སྔ་པོ་ལངས་ཡ་དང་དགོང་དག་ཕྱི་པོ་ཉལ་ཡ་དེ་འདྲས་བྱེད་དགོས་མ་རེད། རེད། ད་དེ་དཔེ་སྐྱ་སིང་པོ་རེད། དེ་ནས་དྲང་ནས་ཟ་ཁང་ཟེར་མཁན་དེ་ཚོ་རྨོ་རྒྱག་མཁན་དེ་འདྲ་བོ་འདྲ་བོ་ང་རང་ཐོག་ལ་ཡོད་ཡ། གྲ་སྒྲིག་རྐྱང་རྐྱང་ཟ་དགོས་ར། གྲ་སྒྲིག་མ་ཟ་ན་ཁོ་མི་ག་དུས་སླེབས་གི་མེད་དོ། བི་ཛི་ག་དུས་རྒྱག་ཡ་མེད་མོ་ཞིག་ཧ་གོ་ཐུབ་མ་རེད་བ། རེད་རེད། དེ་ས་དེ་རྨོ་རྒྱག་པ་ནང་བཞིན་ཟ་ནས་གྲ་སྒྲིག་ཟ་ནས་བསྡད་དགོས་རེད། ཨ་ནི་ཞོགས་ཀས་སྔ་པོ་ལོག་མཚམས་མཚམས་ཤིག་ནས་ཞོགས་ཀས་ཆུ་ཚོད་5་ཟིན་ལོག་ནས། དཔེ་ངས་ནི་ལས་དགོང་དག་ཆུ་ཚོད་12་ཙམ་མ་གཏོགས་ཕར་ནང་འགྲོ་གི་མ་རེད་བ། དེ་འདྲའི་གི་དཔེ་དཀའ་ལས་ཤུགས་ཆེན་པོ་རྒྱག་དགོས་རེད། ད་དེ་འདྲའི་རྒྱག་མ་ཐུབ་པ་ཡིན་ན་དེ་ཚེ་ཨ་ནི་དཀའ་ལས་ཁག་པོ་ལངས་རེད། ཡིན་ནའང་སོ་སོ་ཡིན་ན་འགྱུར་བ་མེད་པའི་དཀའ་ལས་རྒྱག་ཐུབ་ཀྱི་འདུག་ཡིན་ན་ཨ་ནི་ཅིག་ད་ལྟ་ལ་དཀའ་ལས་ལ་སེམས་ཤུགས་འདྲ་བོ་ཅིག་ཆག་ཡོད་ཀྱང་ཨ་ནི་མུ་མཐུད་ནས་ཅིག་ཟ་ཁང་ཞིག་ད་བཟོས་འགྲོ་དགོས་རེད་བ། རེད་རེད། བདེན་པ་རེད། ཅིག་ད་ལྟ་ལ་སོ་སོ་སེམས་ཤུགས་འདྲ་བོ་ཆག་མེད་ཟེར་ཟེར། རེད་རེད། དཔེ་རེད། ད་དངོས་གནས་ལོ་གཅིག་མ་རེད་གཉིས་མ་རེད། ད་ལོ་དྲུག་བདུན་ཟེར་དུས་ག་ནས་ཉི་མ་རྟག་པར་དཀའ་ལས་གཅིག་ནང་བཞིན་རྒྱག་ནས་ལས་དགོས་གོ་ར། རེད་རེད་རེད། དེ་ཁྱེད་གསུང་ཡ་དེ་དཔེ་ཡག་པོ་འདུག་ཁྱེད་ཀྱིས་ད་ཨ་རི་ལ་ཕེབས་ཚར་དུས་ལས་ཀ་གཅིག་མ་ལས་ནི་རང་ལས་རེད་བ། དེ་མི་གི་འོག་ལ་གཡོག་པོ་རྒྱུག་ན་ང་རང་ཁ་ལག་མ་ཤི་རག་གི་མ་རེད། རོ་རོ། ད་དེ་ཟ་ཁང་ཆེ་གི་གསུང་ཡ་དེ་རེད། བཟུང་ཚར་དུས་སོ་སོ་ལ་ལས་ཀ་ཡོད་པ་བྱེད། དེ་ནས་སོ་སོ་མི་རིགས་ལ་ལས་ཀ་ཅིག་སྤྲད་ཚར་དུས་ནང་མི་མང་པོ་ཅིག་ལ་ཕན་གི་འདུག་རོ་རོ། དུས་ཚོད་དེ་དངོས་གནས་བསྔགས་བརྗོད་ཡག་པོ་ཞིག་སོང་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཇིན་ཇར་ལེ་མོན་ཧ་ནི་ཊི། གནམ་གྲང་དུས་ཡག་པོ་འདུག་མིད་པ་དང་ཆམ་པ་དེ་ཚོ་ལ། ཨ་ནི་ང་ཚོ་ནམ་རྒྱུན་ཁ་ལག་ཞག་རྩི་མང་པོ་ཟ་གི་ཡོད་རོ། འདི་ད་ལྟ་ཨོམ་ཟ་ཁང་གི་ནོར་ཐན་བུ་ལི་ཝར་གི་འདི་ལ་ཁུ་སིམ་པོ་འདུག་ཁུ་སིམ་པོ་བྱས། ཨ་ནི་ལྷོད་ལྷོད་བྱས་བསྡད་ཡ་འདུག་སྐྱིད་པོ་ཞེ་པོ་འདུག་སེམས་ཁྲལ་ཞེ་དྲག་མེད་ཞུ་ཞིག་པར་ཀིང་ཧྥི་རི་རེད་བ། ད་རྣམ་པ་ཚོ་གཟིགས་དང་། ཨེ་པེ་ཊའི་ཟར་བྱས་གོང་ཚད་དང་དེ་ཚོ་ཚང་མ་གཟིགས་ཀྱི་གཟིགས་ཀྱི་གནང་ཨ། ཏག་ཏག་ཡོད་རེད། ད་ང་ཚོ་ལ་དགོས་ཡ་དེ། དེ་ནི་སུབ་དང་དེ་ཚོ་འདུག་ཨ། ད་འདི་ཊི་བེ་ཊན་ཌིཤ། ཨ་ནི་རྣམ་པ་ཚོ་དེ་ལ་ཕེབས་ན་ཁ་ལག་མངགས་པའི་སྐབས་དེ་ལ་ཚྭ་ཉུང་ཉུང་ཞག་རྩི་ཉུང་ཉུང་ག་རེ་འདོད་པ་ཡོད་ན་ཡ། གསུངས་བཞག་པ་ཡིན་ན་ཁོང་ཚོ་གིས་དེ་འདྲ་བོ་དོ་སྣང་བྱས་ནས་བཟོ་གི་འདུག་ཡག་ཤོས་ཅིག་ལ་དེ་འདུག་ད་ཟ་ཁང་མང་པོ་ཅིག་ལ་དེ་ལབ་ས་ཡོད་མ་རེད། ཁོང་རྣམ་པ་ལ་དེ་འདྲའི་ག་རེ་དགའ་གི་ཡོད་ན་དེ་ཡ་ཚྭ་ཉུང་ཉུང་བྱེད་རོགས་བྱེད། ཞག་རྩི་ཉུང་ཉུང་བྱེད་རོགས་བྱེད། དེ་ནས་སྔོ་མང་ཙམ་བླུག་རོགས་བྱེད། ཐུག་པ་ཉུང་ཙམ་བླུག་རོགས་བྱེད། ད་ག་རེ་ལབ་དགོས་ན་ལབ་ཤོག་ད་དེ་ནས་སྟབས་བདེ་བོ་ཅིག་རེད་འགྲོ་ས་རེད། ཨོ་དེ་ནས་ཡང་འདི། བི་ཡར་དང་ཝའིན་དང་དེ་འདྲ་འཐུང་མཁན་ཡིན་ན་དེ་འདུག་བ། Oh my God, I like to have this guy. དེ་ཡག་པོ་འདུག་ཨ་ནི་འདི་ཀེ་རེ་ཌིཊ་ཌེ་བིཊ་ཀེ་ཤི་ད་དེ་ཚོ་ལ་དེ། ཀར་དེ་ཚོ་ལ་པར་སེན་ཊེ་ཇི་ད་གཞུང་གིས་ལེན་གྱི་ཡོད་རེད་བ། ཁྲལ་དེ་དེ་འདྲའི་རེད་གསུང་གི་ཡོད་རེད། དང་པོ་ནས་ཕར་ལབ་ཀྱི་ཡོད་རེད་བ། ཨ་ནི་ཀེ་ཤི་གནང་བཞག་པ་ཡིན་ན་འདི་སྤྲད་དགོས་མ་རེད་བ། གོང་དེ་ཁེ་ཡོད་རེད། འོ་ད་དེ་རྐུབ་བཀྱག་གཟིགས་དང་། རྐུབ་བཀྱག་དེ་ཚོ་དཔེ་མ་སྲིད་པའི་ཡག་པོ་བདེ་བོ་བཟོས་ཀྱིན་འདུག་རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ད་ང་དེ་ནས་ཨོམ་ཟ་ཁང་ཐོན་འགྲོ་གི་ཡོད། ཨ་ནི་སྦྱིན་བདག་ཆེན་མོ་ལགས། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཡ་ཡ་ཚེ་རིང་། ཡ་བའི།